རྒྱ་ནག་གཞུང་གིས་ཉེ་ཆར་ཉིན་ཤས་ཀྱི་སྔོན་དུ་གཞུང་གཉེར་བརྙན་འཕྲིན་གྱི་ཐོག་ལ་གནས་ཚུལ་རྒྱང་སྲིང་བྱས་པའི་ནང་། བོད་ཀྱི་ནང་ལ་དྲག་ཟིང་ལྷིང་འཇགས་ཏེ་རྒྱུན་ལྡན་གནས་སྟངས་ཀྱི་ཐོག་ལ་ཕྱིར་ལོག་བྱས་ཡོད་ཚུལ་གྱི་ཁྱབ་བསྒྲགས་རིམ་པ་ཞིག་བྱས་ཡོད་ཀྱང་། ཡང་ཕྱོགས་གཞན་དེར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་རྟོགས་བྱུང་གསལ་ལ། བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་རིམ་པ་ཞིག་གསར་དུ་ཐོན་བཞིན་པ་དང་། དུས་མཉམ་དུ་བོད་ཀྱི་ས་ཁུལ་མང་པོའི་ནང་ལ། རྒྱ་ནག་གི་བདེ་འཇགས་ཉེན་རྟོག་པ་དང་དམག་དཔུང་ཉིན་རེ་བཞིན་ཇེ་མང་དུ་བཏང་ནས། བོད་མིའི་ཐོག་ལ་དྲག་གནོན་གྱི་དམ་དྲག་དེ་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད། ཨོ་སི་ཀྲི་ལི་ཡ་ཡུལ་གྱི་བརྙན་འཕྲིན་ཁང་གིས་གནས་ཚུལ་རྒྱང་སྲིང་བྱས་པ་འདིའི་ནང་ལ་ཡང་། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་མིའི་དྲག་ཆས་གོ་མཚོན་ཐོགས་པའི་དམག་འཁོར་གྱིས་ཁེངས་ཡོད་པ་དང་། དེ་བཞིན་བོད་ཤར་ཕྱོགས་ས་ཁུལ་ཁག་གི་ནང་ལ་ཡང་རྒྱ་མིའི་དམག་དཔུང་དང་བདེ་འཇགས་ཉེན་རྟོག་པའི་དམ་དྲག་ཆེ་རུ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ་ཡང་། ཉེ་ཆར། ཨ་མདོ་འབའ་རུ་ས་ཁུལ་དུ་བོད་མི་ཁག་ཅིག་གིས་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་གྱི་རྣམ་འགྱུར་དྲག་པོ་ཞིག་བསྟན་གནང་ཡོད་པ་རེད། དེའི་བར་ན་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་ཡིས་བོད་ཀྱི་ནང་དྲག་ཟིང་གི་གནས་ཚུལ་དེ་དག་གི་ལས་ཁག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ལ་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། འོན་ཀྱང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ལ་གནས་ཚུལ་བྱུང་རྐྱེན་དེ་དག་གི་ཐོག་ལ་རྒྱལ་སྤྱིའི་རང་དབང་ལྡན་པའི་དྲི་ཞིབ་ཅིག་བྱེད་དགོས་པའི་དགོས་འདུན་བཏོན་གནང་བ་དང་འབྲེལ། གལ་སྲིད་རྒྱ་ནག་གཞུང་གི་ཕྱོགས་ནས་འདོད་མོས་ཡོད་ཚེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་ངོས་ནས་བཀའ་མོལ་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Some concrete sort of indication come. གལ་སྲིད་རྒྱ་ནག་གི་ཕྱོགས་ནས་དངོས་འབྲེལ་གྱི་སྔོན་བརྡ་ཞིག་བྱས་པའམ། ཡང་ན་ངོས་རང་རྒྱ་ནག་ལ་འགྲོ་རྒྱུའི་དུས་ལ་སླེབས་ཡོད་པ་བསམ་གྱི་ཡོད་པ་ཡིན་ན། ངོས་རང་འགྲོ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Now, really, you see, time come to go there. I'm ready. ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། ད་རེས་བོད་མིའི་ངོ་རྒོལ་འདི་དག་ནི་བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་དེ་ལ་བོད་མིའི་སེམས་ཀྱི་ནང་ལ་ལོ་མང་བསགས་པའི་ཁོང་ཁྲོ་དེ་དག་ཕྱིར་ཐོན་བཞིན་པ་ཅིག་དང་། དེ་བཞིན་རྒྱ་ནག་གིས་1951་ལོ་ནས་བཟུང་བོད་ཀྱི་ཐོག་ལ་དབང་སྒྱུར་བྱས་པའི་དུས་རིང་དེར། བོད་མིའི་ཆོས་དད་རང་དབང་སོགས་གཞི་རྩའི་ཐོབ་ཐང་གི་ཐོག་ལ་དམ་དྲག་བཙན་གནོན་བྱས་པའི་མཇུག་འབྲས་ཤིག་ཀྱང་ཡིན་པ་རེད། ཉེ་བའི་ལོ་སྟོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དཔལ་འབྱོར་འཛུགས་སྐྲུན་བྱ་ཐབས་འགོ་འཛུགས་བྱས་པ་དང་དུས་མཉམ་དུ་བོད་ཀྱི་ནང་ལ་རྒྱ་མི་རིགས་ཁྱོན་ཆེ་ཞིག་གནས་སྤོ་བྱེད་རྒྱུར་བརྒྱུད་སྐུལ་ཡང་བྱས་ཡོད་པ་རེད། 2006་གི་ལོ་ལ་བོད་དང་རྒྱ་ནག་གཉིས་ཐད་ཀར་འབྲེལ་མཐུད་བྱེད་པའི་མེ་འཁོར་ལྕགས་ལམ་ཞིག་བཙུགས་ཡོད་པ་དང་། འོན་ཀྱང་ཝིས་ཀོན་སིན་མངའ་སྡེའི་མཐོ་སློབ་ཀྱི་དགེ་རྒན་སྐུ་ཞབས་ཨེཌ་ཝརཌ་ཕྲིཌ་མན་གྱིས་བརྗོད་དོན་བྱས་ན། བོད་ཀྱི་ནང་ལ་དཔལ་འབྱོར་འཛུགས་སྐྲུན་བྱེད་ཐབས་དེ་དག་རྒྱ་ནག་ལ་མི་དགའ་བའི་འཁོན་སེམས་སྐྱེ་གཞིའི་རྒྱུ་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། With the expectations of growth, has come a feeling that Tibetan people would be benefiting. And དཔལ་འབྱོར་འཕེལ་རྒྱས་འགྲོ་རྒྱུ་དང་དུས་མཉམ་དུ་བོད་མི་ཚོ་ལ་ཁེ་ཕན་ཡོང་རྒྱུ་ཡིན་པའི་རེ་བ་དེ་ཡང་ཤུགས་ཆེ་རུ་ཕྱིན་ཡོད་རེད། འོན་ཀྱང་དངོས་འབྲེལ་དུ་རྒྱ་མི་རིགས་ལ་ཁེ་ཕན་ཆེ་བ་བྱུང་བཞིན་པ་དང་། རྒྱ་མི་རིགས་ཀྱི་མི་འབོར་ཇེ་ཆེར་འགྲོ་བཞིན་པ་འདིས་བོད་མིའི་རིག་གཞུང་དེ་དག་རྩ་མེད་འགྲོ་ཉེན་ཡོད་པ་མཐོང་དུས། བོད་ཀྱི་ནང་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་དེ་བྱུང་ཡོད་རེད། Creates great tensions within Tibet. ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་སྐུ་ཞབས་ཐོ་མཱས་ཁི་རིས་ཏེན་སན་གྱིས། པེ་ཅིང་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ཚུགས་རྒྱུར་ཉེ་བའི་སྐབས་འདིར། རྒྱ་ནག་གི་སྤྱོད་ཚུལ་གྱི་ཐོག་ལ་འཛམ་གླིང་ཡོངས་ཀྱིས་ལྟ་སྲུང་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་ཡང་སྐུ་ཞབས་ཐོ་མཱས་ཁི་རིས་ཏེན་སན་གྱིས། The Olympics is an opportunity for China to put its best face forward and show progress. ཨོ་ལིམ་པིག་རྩེད་འགྲན་འདི་ནི་རྒྱ་ནག་གིས་འཛམ་གླིང་ཡོངས་ལ་རྣམ་འགྱུར་ཡག་ཤོས་དེ་བསྟན་རྒྱུ་དང་། རྒྱལ་ཁབ་ཀྱི་ཡར་རྒྱས་ཀྱི་རྣམ་པ་དེ་དག་སྟོན་རྒྱུའི་གོ་སྐབས་ཤིག་རེད། ང་ཚོའི་རེ་འདོད་ལ། རྒྱ་ནག་གིས་ཨོ་ལིམ་པིག་རྩེད་འགྲན་ལམ་ལྷོང་ལྡན་པ་ཞིག་གོ་སྒྲིག་བྱེད་རྒྱུར། དཔལ་འབྱོར་གཅིག་པུ་མ་ཡིན་པར་སྤྱི་ཚོགས་ཀྱི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་། གསར་འགོད་རང་དབང་སོགས་ཀྱི་གཞི་ཡུལ་ཚང་མའི་ནང་ལ་ཡར་རྒྱས་ཡོང་བ་དགོས་ཀྱི་རེད། སྐུ་ཞབས་ཁི་རིས་ཏེན་སན་གྱིས་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རྒྱ་ནག་གཞུང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་གྲོས་མོལ་བྱས་ནས། བོད་མིའི་དཀའ་རྙོག་གི་གནད་དོན་དེ་དག་ཐག་གཅོད་བྱེད་རྒྱུར་བརྒྱུད་སྐུལ་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་གྱི་ས་ཁུལ་མང་པོ་ཞིག་གི་ནང་ལ། ཉེ་ཆར་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་དེ་དག་ལ་ངོ་རྒོལ་སྐྱོན་བརྗོད་དང་། གཞིས་ལུས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་པའི་ལས་འགུལ་རིམ་པ་ཞིག་མུ་མཐུད་སྤེལ་བཞིན་པ་རེད།